པདྨ་རྡོ་རྗེ་ལགས་ཐུགས་རྗེ་གནང་། ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པར་འཚམས་འདྲི་དང་བཅས་ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འགོ་འཛུགས་ཞུ་གི་ཡིན། ཚང་མས་མཁྱེན་གསལ་ལྟར་གཟའ་འཁོར་འདི་ནི་བོད་མི་རྣམས་ཀྱི་བརྗེད་ཐབས་མེད་པའི་ཉིན་མོ་གསུམ་བཅུའི་དུས་དྲན་གྱི་གཟའ་འཁོར་ཡིན་པ་དང་། ཁ་སང་གསུམ་བཅུའི་ཉིན་59ལོར་མཐོ་སྒང་བོད་རྒྱ་དམར་གྱིས་བཙན་འཛུལ་བྱས་པར་བོད་ཀྱི་རྒྱལ་ས་ལྷ་སར་བོད་མི་མང་གིས་ཞི་རྒོལ་ཆེན་པོ་བྱུང་སྟེ་ལོ་52འཁོར་བ་དང་། དེའི་ལོ་49འི་རྗེས་2008ལོར་བོད་ས་ཡོངས་རྫོགས་ནས་སླར་རྒྱ་ནག་གི་དབང་སྒྱུར་ལ་ཞི་བའི་གྱེན་ལངས་ཆེན་པོ་བྱུང་སྟེ་ལོ་3འཁོར་བའི་དུས་ཚིགས་སུ། བོད་མི་རིགས་དང་རྒྱལ་བསྟན་ཆབ་སྲིད་ཀྱི་དོན་དུ་རང་སྲོག་དོར་བ་རྣམས་ལ་རྗེས་དྲན་བསྔོ་སྨོན་དང་། ད་ལྟ་རྒྱ་མིའི་བཙན་འོག་ཏུ་སྡུག་སྦྱོང་མནར་གཅོད་མྱོང་བཞིན་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་སེམས་གསོ་གནང་ཞིང་། བཙན་བྱོལ་བོད་གཞུང་གི་བསྟི་གནས་རྒྱ་གར་རྡ་རམ་ས་ལ་དབུས་པའི་འཛམ་གླིང་ཁྱོན་ཡོངས་སུ་བོད་མི་རྣམས་ཀྱིས་གསུམ་བཅུའི་དུས་དྲན་སྲུང་བརྩི་གནང་ཡོད་པ་རེད། བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་མཛད་སྒོའི་ཐོག་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ནང་། རིང་མིན་ད་ལྟའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་11ཐོག་བོད་གཞུང་གི་བཅའ་ཁྲིམས་ཀྱིས་གཙོས་ཁྲིམས་སྒྲིག་ཁག་ལ་གཞི་རྩའི་བསྐྱར་ཞིབ་ཀྱི་ལམ་སྟོན་དང་། གང་ཉིད་ཀྱི་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་བོད་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་རྣམས་ལ་རྩིས་སྤྲོད་གནང་རྒྱུ་ཐུགས་ཐག་བཅད་གནང་ཡོད་པའི་གསུང་འཕྲིན་ཕེབས་ཡོད། ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཁ་སང་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་བོད་གཞུང་མང་གིས་དེ་སྔ་1959ལོའི་སྤྱི་ཟླ་3པའི་ཚེས་10ཉིན་བོད་ཀྱི་རྒྱལ་ས་ལྷ་སར། བོད་མི་ཚོས་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་སྒེར་ལངས་བྱས་ནས་མི་ལོ་52ཕྱིན་པའི་དུས་དྲན་ལ་དྲན་གསོའི་མཛད་སྒོ་གཟབ་རྒྱས་ཅིག་སྤེལ་ཡོད་འདུག། ཞོགས་པ་ནས་བོད་མི་སྟོང་ཕྲག་མང་པོས་དེ་ནི་ཧ་ཅང་གི་གལ་ཆེའི་ཉིན་མོ་ཞིག་ལ་ངོས་འཛིན་བྱས་ཏེ་མཛད་སྒོར་བཅར་བ་མ་ཟད། ཡང་བོད་དོན་ལ་སེམས་ཁུར་བྱེད་མཁན་གྱི་ཕྱི་རྒྱལ་བ་མང་པོ་ཞིག་ཀྱང་དེར་འབྱོར་འདུག་པ་དང་། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བཙན་བྱོལ་བོད་གཞུང་གི་མཛད་གཙོ་དང་བོད་མི་མང་སྤྱི་འཐུས་ཀྱི་འཐུས་མི་རྣམས་སོགས་མཛད་སྒོར་ཕེབས་འདུག། བོད་ཀྱི་རྒྱལ་གླུའི་ཁྲོད་དུ་འདས་པའི་མི་ལོ་60ལྷག་ཙམ་རིང་རྒྱ་ནག་གཞུང་གི་ལག་འོག་ཏུ་འདས་གྲོངས་སོང་བའི་བོད་མི་ཚོའི་ཆེད་དུ་མྱ་ངན་གུས་འདུད་ཞུས་འདུག། མཛད་སྒོའི་སར་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་གསུང་བཤད་གནང་འདུག། སྤྱི་ལོ་1959ལོར་རྒྱ་ནག་དབང་འཛིན་པར་ཞི་བའི་ངོ་རྒོལ་བྱས་ནས་ལོ་52འཁོར་བ་དང་། ཕྱི་ལོ། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་སྒོའི་སར་དམིགས་བསལ་དེར་ཕེབས་པའི་རྒྱ་རིགས་བོད་དོན་ལ་སེམས་ཁུར་གནང་མཁན་ཁག་ཅིག་ཡོད་པ་ཚོར་འཚམས་འདྲི་ཞུས་གནང་འདུག། དམིགས་བསལ་གྱི་འཚམས་འདྲི་ཞུ་གི་ཡོད། ཐུགས་རྗེ་ཆེ་ཞུ་གི་ཡོད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་དེ་ནི་དོན་དངོས་ཐོག་བོད་ནང་གི་ཞི་བདེ་བརྟན་ལྷིང་ལ་གནོད་སྐྱོན་ཡོད་པ་དང་། བོད་རྒྱའི་མི་རིགས་ཀྱི་མཐུན་སྒྲིལ་ལ་གནོད་སྐྱོན་དོ་ཕོག་གི་ཡོང་གཞི་ཞིག་ཡིན་པ་བཀའ་གནང་བ་མ་ཟད། དེང་སྐབས་བོད་ནང་གི་གནས་སྟངས་སྐོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་དམིགས་བསལ་བོད་དོན་དཀའ་རྙོག་གི་གནད་དོན་ལ་མཚོན་ན། རྒྱ་ནག་གཞུང་གིས་བོད་དོན་དཀའ་རྙོག་མིན་ཚུལ་དང་། དཀའ་རྙོག་ནི་ཏཱ་ལའི་བླ་མ་སྒེར་གྱི་གནད་དོན་ཡིན་ཚུལ་བརྗོད་ཀྱི་ཡོད། དོན་དངོས་ཐོག་བོད་རིགས་ཡོངས་ལ་ལུས་སེམས་གཉིས་ཀར་བཟོད་མི་ཐུབ་པའི་དཀའ་ངལ་ཡོད་པ་དང་། གཞུང་འཛིན་པའི་སྲིད་བྱུས་ལ་འདོད་བློ་མ་ཁེངས་པའི་གནས་ཚུལ་ཤུགས་ཆེ་ཡོད་པ་ནི། བོད་ཀྱི་ས་ཁུལ་གང་ས་ནས་ཡོང་བའི་སྐྱ་སེར་ཕོ་མོ་རྒན་གཞོན་དབྱེ་བ་མེད་པ་དང་། ལས་རིགས་དང་འཚོ་ཐབས་གྲལ་རིམ་འདྲ་མིན་བཅས་ཀྱི་མི་ཚང་མས་གཅིག་གྱུར་གྱིས་མྱོང་ཚོར་བརྗོད་ཀྱི་ཡོད་ཅིང་། དེ་ལྟར་བརྗོད་མཁན་གྱི་ཁོངས་སུ་རྒྱ་རིགས་དང་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་སོགས་ཀྱང་ཡོད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་བོད་མིའི་དམངས་གཙོའི་ལམ་ལུགས་གོང་འཕེལ་གཏོང་རྒྱུའི་ཆེད་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་གང་མགྱོགས་བོད་གཞུང་ལ་རྩིས་སྤྲོད་གནང་རྒྱུའི་ཐུགས་ཐག་བཅད་ཟིན་པ་བཀའ་གནང་འདུག། ད་དུང་ཡང་མང་གཙོའི་འཕེལ་རིམ་ཡོངས་སུ་རྫོགས་པ་ཡོང་ཆེད་ངོས་ནས་མིང་གནས་རྗེས་འབྲེལ་གྱི་མི་རིགས་དང་འཛིན་སྐྱོང་གི་འགོ་ཁྲིད་བྱེད་མ་དགོས་པར་བོད་མིའི་ཆབ་སྲིད་ཀྱི་ལས་དོན་མཐའ་དག་མང་ཚོགས་ཀྱིས་རང་དབང་གི་སྒོ་ནས་འོས་འདེམས་བྱས་པའི་འགོ་ཁྲིད་རྣམས་ཀྱིས་བྱེད་ཐུབ་པ་དགོས་རྒྱུ། ཕྱི་ལོ་1966ནས་བཟུང་ཡང་ཡང་སྐུལ་འདེད་ལམ་སྟོན་བྱེད་བཞིན་པ་ལྟར། ད་ཆ་དེ་དག་དངོས་སུ་ལག་བསྟར་བྱ་རྒྱུའི་དུས་ཚོད་སྨིན་པར་མཐོང་སྟེ། ད་རེས་འདི་ཟླའི་ཚེས་14ནས་འགོ་འཛུགས་བྱ་རྒྱུའི་སྐབས་14པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་11པའི་ཐོག་འཕྲིན་ཡིག་གི་ལམ་ནས་བཅའ་ཁྲིམས་ཀྱིས་གཙོས་སྒྲིག་ཁྲིམས་ཁག་ལ་གཞི་རྩའི་བསྐྱར་བཅོས་བྱ་དགོས་རྣམས་བྱེད་དགོས་པའི་ལམ་སྟོན་བྱས་ཏེ། ཆབ་སྲིད་ཀྱི་དབང་ལུང་ཡོངས་རྫོགས་འོས་འདེམས་བྱས་པའི་འགོ་ཁྲིད་རྣམས་ལ་རྩིས་སྤྲོད་བྱ་རྒྱུའི་ཐག་གཅོད་ཟིན་པ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ བོད་ནང་དམངས་གཙོའི་ལམ་ལུགས་འཛུགས་རྒྱུ་དེ་ནི་གང་ཉིད་སྐུ་ན་ཕྲ་བའི་དུས་ནས་བཅངས་པའི་ཐུགས་འདུན་ཞིག་ཡིན་པ་དང་། དེང་སྐབས་དགོངས་གཞི་དེ་དངོས་སུ་ཕྱག་ལེན་ལ་སྐྱེལ་གནང་ཐུབ་པ་དེ་ནི་བོད་མིའི་དམངས་གཙོའི་བྱ་གཞག་ནང་གི་གོམ་པ་མདུན་སྤོས་ཀྱི་གནས་ཚུལ་བཟང་པོ་ཞིག་ཡིན་པའི་བཀའ་གནང་བ་མ་ཟད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་བདེན་པའི་རྩ་དོན་སེལ་རྒྱུའི་ཆེད་དུ་སྔར་བཞིན་འབད་བརྩོན་མུ་མཐུད་གནང་རྒྱུ་ཡིན་པ་བཀའ་སྩལ་གནང་འདུག། ཡང་གསུམ་བཅུའི་དུས་ཆེན་གྱི་ཉིན་མོ་དེར་འཛམ་གླིང་གྲོང་ཁྱེར་ཆེ་ཁག་མང་པོའི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་གལ་ཆེའི་དུས་དྲན་དེ་ལ་སྲུང་བརྩིའི་བྱེད་སྒོ་སྣ་ཚོགས་སྤེལ་ཡོད་འདུག་པ་དང་། བལ་ཡུལ་ནང་བོད་མི་ཚོས་རྒྱ་ནག་གཞུང་གིས་བལ་ཡུལ་ལ་གནོན་ཤུགས་སྤྲད་དེ། བལ་པོའི་གཞུང་གིས་བཀག་འགོག་སྣ་ཚོགས་བྱེད་མིན་ལ་མ་ལྟོས་པར་གསུམ་བཅུའི་དུས་དྲན་གྱི་བྱེད་སྒོ་གཞི་རྒྱ་ཆེ་བ་ཞིག་སྤེལ་ཡོད་པའི་གནས་ཚུལ་ཐོན་འདུག། བཙན་བྱོལ་བོད་གཞུང་གི་བཅའ་ཁྲིམས་དང་ཁྲིམས་དང་སྒྲིག་གཞི་ཁག་ནང་འཁོད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འགན་དབང་ཡོངས་རྫོགས་བོད་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་རྣམས་ལ་རྩིས་སྤྲོད་གནང་རྒྱུའི་བཀའ་སློབ་ཕེབས་པ་དེར། བོད་མིའི་བཙན་བྱོལ་གཞིས་སྒར་དང་སྒྲིག་འཛུགས། ཆོས་སྡེ། མི་སྒེར། ཁྱད་པར་དུ་གཞིས་བཞུགས་བོད་མི་སྤྱི་སྒེར་ཧ་ཅང་མང་པོས་ཡིག་ངག་ཅི་རིགས་ཀྱི་ཐོག་ནས་༸གོང་ས་མཆོག་གི་དགོངས་བཞེད་དེ་ལྟར་མི་མཛད་པའི་གསོལ་འདེབས་ཞུས་དང་ཞུ་མུས་ལྟར། བཀའ་ཤག་སྐབས་བཞི་པ་དང་སྤྱི་འཐུས་སྐབས་14པས་ཁ་སང་བསྐྱར་དུ་གསོལ་བ་ཕུར་ཚུགས་འདེབས་གནང་ཡོད། རིང་མིན་ཉིན་གསུམ་རྗེས་ཕྱི་ཚེས་14ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་11པ་འཚོགས་སྐབས། བཙན་བྱོལ་བོད་གཞུང་གི་འཕྲལ་ཕུགས་ཀྱི་འཛིན་སྐྱོང་དང་། དེ་བཞིན་བོད་རྒྱ་འབྲེལ་མོལ་ལ་སོགས་པ་མུ་མཐུད་དང་ཐོག་སྤྱི་འཐུས་ཁྲིམས་བཟོ་ལྷན་ཚོགས་ཀྱིས་ཐབས་ལམ་བཙལ་གནང་དགོས་ཀྱི་ཡོད་འདུག། གསར་འགྱུར་ཕྱོགས་བསྡུས་ཀྱི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ཆ་ཚང་རྒྱང་སྲིང་ཞུ་གི་ཡིན། ཡང་ཁ་སང་གསུམ་བཅུའི་དུས་དྲན་ཉིན་ཨ་རིའི་མང་གཙོ་ཚོགས་པའི་འགོ་ཁྲིད་ལྕམ་ནན་སི་ཕེ་ལོ་སི་ཡིས། གསུམ་བཅུའི་དུས་དྲན་ཉིན་མོའི་ཆེད་མངགས་གསུང་འཕྲིན་གནང་བའི་ནང་། བོད་ཀྱི་རང་དབང་གི་ཆེད་དུ་ལུས་སྲོག་དོར་མཁན་རྣམས་ལ་གུས་འདུད་གནང་ཞིང་། རྒྱ་ནག་གཞུང་གི་འཆར་གཞི་གོ་རིམ་ལྡན་པའི་ཐོག་བོད་མི་དང་༸གོང་ས་མཆོག་ཡ་བྲལ་གཏོང་ཐབས་བྱེད་རྒྱུ་མེད་པའི་ནན་སྐུལ་གནང་ཞིང་། ༸གོང་ས་མཆོག་གིས་མང་གཙོ་དང་ཞི་བདེ་སྤེལ་བའི་མཛད་ཁུར་ལ་དགའ་བསུའི་གུས་འདུད་དང་། ཀུན་གྱིས་བོད་མིའི་རྒྱབ་ཏུ་ལོངས་དགོས་པའི་གསུང་འཕྲིན་གནང་འདུག། དེ་བཞིན་དུ་ཁ་སང་གསུམ་བཅུའི་དུས་དྲན་ཉིན་བོད་ཀྱི་ཕྱི་ཕྱོགས་སུ་རང་དབང་ཡུལ་ལུང་ཁག་དང་། ཡང་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་རྒྱ་ནག་གི་གཞུང་ཚབ་མདུན་སོགས་སུ་ཁེ་ཉིན་སོགས་ནས་བཙན་བྱོལ་བོད་མི་རྣམས་ཀྱིས་བོད་བོད་མིར་ཚུར་དགོས་པ་དང་། རྒྱ་ནག་གཞུང་གིས་བོད་སར་དབང་སྒྱུར་མཇུག་སྒྲིལ་དགོས་པ་དང་། རྒྱ་ནག་གཞུང་གི་སྲིད་བྱུས་འོག་བོད་མི་ཉེས་སྐྱོན་མེད་པ་མང་པོ་སྡུག་སྦྱོང་མནར་གཅོད་མྱོང་དང་མྱོང་བཞིན་པ་རྣམས་རང་དབང་གློད་གྲོལ་དགོས་པ་སོགས་ཀྱི་ངོ་རྒོལ་རྔམ་སྟོན་ལས་འགུལ་རྒྱ་ཆེ་བྱུང་ཡོད་པ་རེད། བལ་ཡུལ་དུ་དམིགས་བསལ་གྱིས་བོད་མིའི་ངོ་རྒོལ་ལ་ཉེན་རྟོག་དཔུང་དམག་གིས་བཀག་འགོག་འཛིན་བཟུང་སོགས་བྱས་ཡོད་པའི་ཞིབ་ཕྲའི་གནས་ཚུལ་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་རྗེས་སུ་ཀུན་གླེང་གི་གྲོས་གླེང་ལེ་ཚན་ནང་སྤྱན་སྒྲོན་དང་སྙན་སྒྲོན་ཞུ་གནང་གི་རེད། ཡང་གཟའ་འཁོར་འདིའི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྤྱི་ཁྱབ་ལས་ཁུངས་ཡོད་ས་སུད་སི་གི་གྲོང་ཁྱེར་ཇི་ནི་ཝར། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཐོག་གི་ལྷན་ཚོགས་16པར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་དངོས་ཡོད་གནས་ཚུལ་སྙན་སེང་ཞུས་ཏེ། དེ་གའི་བོད་གཞུང་དོན་གཅོད་ལས་ཁུངས་ཀྱིས་ལས་འགུལ་སྤེལ་གནང་འདུག། དངོས་སུ་ཤུགས་རྐྱེན་བཟོས་མིན་དང་དོན་ཐོག་འཁེལ་མིན་སོགས་ཀྱི་ཐད་སྐྱོན་བརྗོད་རིགས་ཡོད་པ་གང་ཞིག་ལ། འཛམ་གླིང་གི་གལ་འགངས་ཆེ་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནི་ཚོགས་མི་རྒྱལ་ཁབ་47ཙམ་གྱིས་གྲུབ་པ་དང་། ཁོང་ཚོའི་ཆེད་དམིགས་ལས་འགན་ནི་གོ་ལ་ཡོངས་སུ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་གོང་འཕེལ་བྱེད་རྒྱུ་ཡིན་པ་རེད། ལྷན་ཚོགས་དེའི་སྤྱི་ཁྱབ་ལས་ཁུངས་ཀྱི་བསྟི་གནས་སུད་སི་གི་གྲོང་ཁྱེར་ཇི་ནི་ཝར། ཉིན་ཤས་གོང་ཕྱི་ཟླ་2པའི་ཚེས་28ནས་ལྷན་ཚོགས་16པ་དེ་ཚོགས་ཡོད་པ་དང་། གྲོང་ཁྱེར་དེར་ཡོད་པའི་བཙན་བྱོལ་བོད་གཞུང་གི་དོན་གཅོད་ལས་ཁུངས་ནའང་ལྷན་ཚོགས་དེར་བསྐྱར་དུ་བོད་གནས་སྙན་སེང་ཞུས་ཡོད་འདུག། འཛམ་གླིང་གི་གཞུང་ཁག་ཅིག་གི་སྐུ་ཚབ་དང་ཆེས་མཐོའི་མི་སྣས་གོ་ལ་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་གནས་སྟངས་གྲོས་མོལ་ཞིབ་འཇུག་སོགས་གནང་ཕྱིར་ཚོགས་ཕེབས་གནང་སར། སུད་སི་བཅའ་བཞུགས་བཙན་བྱོལ་བོད་གཞུང་གི་སྐུ་ཚབ་དོན་གཅོད་ཀྱིས་ཆེད་མངགས་བཞུགས་སྒར་རྡ་རམ་ས་ལ་ནས་གདན་ཞུ་གནང་བའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་བསྟི་གནས་ཁང་གི་འགན་འཛིན་འཇམ་དཔལ་སྨོན་ལམ་ལགས་ཀྱིས་བོད་ནང་གི་ད་ལྟའི་འགྲོ་བ་མིའི་ཐོབ་ཐང་གི་གནས་ལུགས་ཀྱི་བདེན་དཔང་སྙན་ཐོ་ཕུལ་བ་དང་། ཆེན་པོ་དེ་ད་བོད་ས་ཁུལ་མང་པོ་ཅིག་ནང་ལོགས་ལ་ད་ཅིག་ཞིང་འབྲོག་ཁུལ་དུ་སྤྱི་ཚོགས་རིང་ལུགས་གྲོང་གསེབ་གསར་པ་འཛུགས་སྐྲུན་བྱ་བའི་ལས་འཆར། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་གླིང་ཆེན་ཨེ་ཤི་ཡའི་ཞུ་གཏུག་སྤྱི་ཁྱབ་ལྕམ་སོ་ཕི་ཡ་རི་ཆར་སན་གྱིས་ཚོགས་པའི་ལོ་རེའི་སྙན་ཐོའི་ནང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་སྲུང་བརྩི་ལེགས་པར་བྱེད་ཀྱི་མེད་པའི་གནས་ལུགས་སྙན་སེང་ཞུས་པ་མ་ཟད། བོད་ནས་བྲོས་བྱོལ་ལ་འོང་བའི་བོད་མི་200ཙམ་ལ་བོད་ནང་གི་རང་དབང་དང་འགྲོ་བ་མིའི་ཐོབ་ཐང་སྐོར་གནས་འདྲི་བྱས་པའི་སྙན་ཐོ་ཤོག་གྲངས་73ཙམ་བྱས་པའི་ངོས་རང་གི་མིག་གིས་མཐོང་བ་ཞེས་པའི་སྙན་ཐོ་སོགས་གྲོས་ཚོགས་ལ་སྤྱན་བསྟར་ཞུས་ཡོད་འདུག། སུད་སི་བོད་གཞུང་དོན་གཅོད་ཆོས་སྐྱོང་པ་ཚེ་བརྟན་བསམ་གྲུབ་ལགས་སུ་ལས་འགུལ་འདིའི་སྐོར་གནས་འདྲི་ཞུས་སྐབས་གསལ་བཤད་གནང་བར། མཉམ་འབྲེལ་རྒྱལ་ཚོགས་ཀྱིས་ལོ་གཅིག་ལ་ཐེངས་མ་གསུམ་འགྲོ་བ་མིའི་ཐོབ་ཐང་ཐོག་ཚོགས་འདུ་བང་སྒྲིག་གནང་དགོས་རེད། ད་རེས་ང་ཚོའི་དམིགས་བསལ་འདི་ལ་ཟླ་ཉིན་ནས་འཆར་གཞི་བཏིང་ནས་རྒྱ་གར་ནས་འགྲོ་བ་མིའི་ཐོབ་ཐང་ཕྱག་ལས་གནང་མཁན་དང་ཁོར་ཡུག་ཐོག་ལ་ཕྱག་ལས་གནང་མཁན་བོད་པ་ང་ཚོ་བོད་རིགས་ཁག་གཉིས་སུ་གདན་འདྲེན་ཞུས། ད་ག་ནང་བཞིན་ནིའུ་ཡོག་ཡོད་པའི་Human Rights Watch གི་ཨེ་ཤ་སྡེ་ཚན་ཆེད་མངགས་དེ་གདན་འདྲེན་ཞུས་ནས་ཁ་སང་ང་ཚོས་ལྷན་འཛོམས་ཅིག་གྲ་སྒྲིག་ཞུས་པ་ཡིན། དེ་མི་སྣ་50ཕེབས་ཤག། དེ་ནས་མི་སྣ་18ཅིག་ཕྱི་རྒྱལ་གཞུང་ཚབ་ཁག་ནས་རེད་ཤག། འདི་ཡིན་ཙང་བོད་ཀྱི་གནས་ཚུལ་ཐོག་ལ་འགྲོ་བ་མིའི་ཐོབ་ཐང་ག་འདྲ་ཡོད་མེད་ང་ཚོའི་ལྷན་ཚོགས་སྐབས་དེ་ལ་གྲོས་བསྡུར་ཡག་པོ་བྱུང་སོང་ཞུ་ཡས་ཡིན། ལྷག་པར་གཞུང་ཚབ་ཁག་མང་པོ་ཅིག་ནས་སྔས་མ་ལས་ད་རེས་དེ་མང་ང་དོ་སྣང་གནང་གི་འདི་ གནས་ཚུལ་གསར་པ་ཅིག་ཆགས་བསྡད་ཤག་ད་རེས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱི་ལྷན་ཚོགས་16པ་འདིར་གོ་ལ་ཡོངས་ནས་ཚོགས་ཁག་ཁག་གིས་རང་ཡུལ་གྱི་འགྲོ་བ་མིའི་ཐོབ་ཐང་གནས་སྟངས་རྒྱུས་མངའ་དང་གསལ་བཤད་གནང་བའི་ལས་རིམ་ནང་། བོད་ནང་གི་ཆབ་སྲིད་བཙོན་པའི་གནས་ལུགས་གྲངས་ཐོ་ལག་སོན་བྱུང་བའི་མིང་ཐོ། 2008ནས་ཡོངས་གྲགས་སུ་རྒྱ་ནག་གིས་གསལ་བསྒྲགས་བྱས་པར་བོད་མི་ཆབ་སྲིད་བཙོན་པ་གཉིས་སྲོག་ཐོག་བཏང་བའི་སྐོར་དང་། སྔར་སྲོག་ཐོག་ཉེས་ཆད་དུས་འགྱངས་བྱས་པ་བཀལ་ཏེ་ཡོད་པ་སོགས་སྙན་སེང་ཞུས་འདུག་པ་མ་ཟད། ཉེ་བའི་ཆར་བོད་པའི་ཤེས་ལྡན་པ་དང་ཁོར་ཡུག་སྲུང་སྐྱོབ་པ་སོགས་བོད་མི་དཔྱོད་ལྡན་པ་མང་པོར་འཆར་གཞི་གོ་རིམ་ལྡན་པའི་སྒོ་ནས་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བཙོན་འཇུག་ཁྲིམས་ཆད་བྱས་པ་དང་། བོད་ཀྱི་ས་འཛིན་མཁན་འབྲོག་པ་རྣམས་ཀྱི་ཐོག་རྒྱ་ནག་གཞུང་གི་གནས་སྤོས་སྲིད་བྱུས་དེའི་མཐའ་མའི་ཁྱད་པར་སོགས་རྒྱུས་མངའ་གོ་རྟོགས་སྤེལ་བར་བཙན་བྱོལ་བོད་གཞུང་གི་ཁོར་ཡུག་ལས་དོན་གྱི་འཇིགས་མེད་ནོར་བུ་ལགས་གསལ་བཤད་སྙན་ཐོ་ཕུལ་བར་གདན་འདྲེན་ཞུས་ཡོད་འདུག་ལས་འགུལ་འདིའི་དམིགས་ཡུལ་གནས་འདྲི་ཞུས་པར་ཚེ་བརྟན་བསམ་གྲུབ་ལགས་ཀྱིས། ང་ཚོའི་དམིགས་ཡུལ་ག་རེ་རེད་ཟེར་ན། ཁ་སང་བྱམས་པ་སྨོན་ལམ་གྱིས་གསུངས་སོང་། ང་ཚོ་རྒྱ་མི་གཞུང་དང་རྒྱ་མི་རིགས་མ་དགའ་བ་ཁྱོན་ནས་མེད། ང་ཚོ་བོད་ལ་འགྲོ་བ་མིའི་ཐོབ་ཐང་གནས་ཚུལ་ངོ་མ་ག་རེ་ཡོད་མེད་དེ་གསལ་བཤད་ཞུ་བ་ཡིན། འདི་ད་ག་རང་ང་ཚོའི་དམིགས་ཡུལ་ད་ག་རང་རེད། འདི་ལ་དཔེ་བའི་ཕྱི་རྒྱལ་གཞུང་ཚབ་18ཟེར་ནས་ཁོ་རང་ཚོ་སྐུ་ཚབ་བཏང་གནང་ཤག་ལྷན་འཛོམས་འདི་ང་རའི་སེམས་པ་ལ་བོད་ལ་དངོས་གནས་འགྲོ་བ་མིའི་ཐོབ་ཐང་གནས་ཚུལ་ག་རེ་ཡོད་མེད་དང་ཛ་དྲག་ཆེན་པོ་ག་འདྲ་ཡོད་མེད་ཁ་སང་གསལ་བཤད་ཞུ་བའི་གོ་སྐབས་ཆེན་པོ་གོ་སྐབས་ཡག་པོ་ཞེ་དྲག་བྱུང་སོང་། ད་རེས་ཀྱི་ལས་འགུལ་འདིའི་འོག་བོད་ནང་དུ་བོད་མིའི་ཆབ་སྲིད་རང་དབང་ཡ་ང་བའི་བདེན་དཔང་ཚིག་ཐོ་སོགས་ཀྱི་སྙན་ཐོ་གཞུང་ཁག་སོགས་པའི་རྒྱལ་སྤྱིའི་ལས་ཁུངས་གང་སར་ཕུལ་ཡོད་འདུག་ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གར་མཚམས་འཇོག་ཞུ་གི་ཡིན། གཤམ་ལ་ཀུན་གླེང་གི་གྲོས་གླེང་ནང་གསུམ་བཅུའི་དུས་དྲན་གྱི་གསུང་འཕྲིན་དང་གནས་ཚུལ་གཞན་ཁག་གཟིགས་རོགས་གནང་།